མ་རེ་རེ་བཞིན་འགྲོ་བསྡད་ཡོད་རེད། ཁོ་གཉིས་ད་ལྟ་ལྷག་བསྡད་ཤི་དེ། བྱ་དོ་ནི། དེ། ཚང་མ་རེ་ཌི་རེད་ད་ད། ཨི་ཇ་ཨིན་ཅི་འགྲོ་གོར་ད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 ་ལངས་ནི། ཨུ་ཏྲེ། གཅིན་པ་བཏང་མེད་ཨ་ཨི་ཇ། གཅིན་པ་ཡོད། ཨི་ཇ། ཨེ། ཧོ་ཅེ་ཁ་མོ་གཅིག་ལ་ད། ཨོ། ང་ཚོ་སེ་བོ་ལེ་སོ་དེ། དེ་ཡང་ཚོ་ཡང་སེ་བོ་ལ་གཅིག་ལེ་ཆེ། སེ་བོ་ལ་ཡང་དེ་རིང་ང་ཚོ་དེ་དོན་དག་ཅིག་ཡོད་རེད། དེ་སེ་བོ་ལ་ད་དེ་རིང་ད་ལྟ་ད་ཡོད་བི་ཛི་འདུག་ཡ། བི་ཛི་བེ་ཐུ། དེ། དེར་ཡོད། འོ་འདི་གེ་ད་དེ་ད་ང་ཚོ་མ་མེ་ཏོག་ཉོ་འགྲོ་རེད། མེ་ཏོག་ཉོ་འགྲོ་རེད་མཉམ་དུ། ངའི་ཨ་མ་ཨ་ལེ། ཡ། K88། ཨ་འདི། ད་ད། ད་དེ་ཨི་ཅ་ད་ག་ད་བར་བྱེད་དེ་ཤི། ང་ཚོ་ཕར་འགྲོ་དུས་ང་ཚོ་ཕར་ལ་ཨ་རའི་ཝལ་ལ་འགྲོ་རེད། འགྲོ་ཡོད་ད་ལས་འགྲོ་ཡོད་རེད། ཨ་འདིར་མ་ངས་ཁྱེད་ཚོ་ལྷོད་ལྷོད་བཞིན་སྟོན་དགོས། ཨ་ནི། འདི་ནི་མ་ལྷོད་ལྷོད་བཞིན་ནས་སྟོན་དགོས་ར་ཁྱེད་ཚོ་ལ། ཚང་མ་གཟིགས་རོགས་གནང་། ད་ལྟ་འདི་ནི་མ་ཁོ་ཚོ་ལས་མཉམ་དུ་གནང་། མ་རེད་གསུམ། མ་གསུམ་ར། གསུམ་ལ་རེད་མ་གཞི་གང་རྒྱུ་མི་དོན་རྒྱུ། ཁ་སང་ཉི་མ་དེ་ལས་གསུམ་རེད་དོ། ཧ་ནི་པ་ཐོན་ལས་ས། འདི། ཨ་ནི་ཁ་ལོ་ཡ། འདི་ནི་མ་ཡོད་ལྟད་མོ་ཡོད་རེད་ད། ཨ་ནི་མཚམས་ལོ་ལེ་ལོ་ཕྱིན་ཟེར་ན། དེ། དེ་བ་ཞིག་གི་ཕར་འགྲོ་སོང་། ང་ཚོ་འདི་ནི་མ་རེད་ཤག་དེ། ད་གང་ལྟ་ཡིན་པ་བབས་ཚད་ཚད་བི་ཇེ་ཡ་ལྟ་ན། ཨ་ནི་ད་ཧ་ནི་རོ་ཆི་ག་དུས་ལས་ལྟ་ཡིན། མགྱོགས་པོ་ལ་ཁ་ལོ་ན་པཱས་པོར་ར་ཡོད་མགྱོགས་པོ་ལས་རེད་འོན་ཏེ། དེ། ཡ། བབས་ཚར་དོ། ཡ། བབས་ཚར་ཤག་ཁོ་ཚོ། སྐར་མ་30་ལ་བབས་ཤག་Oh, really? I do. ཨི་ཇ། ཡ་ཡ། ཨི་ཇ་བེ་བི་ནོ་ནོ་ལེ་ལ་ཨེག་སའི་ཊེཌ། Baby, yeah, I'm excited. ཨོ་ཁེ། ད་འགྲོ་ཕེ་ནི་མ་སྟོན་གོ་ངས་ལྷོད་ལྷོད་ཁྱོད་ཚོ་ཡ། ཨ་ནི་མཚམས་ལོ་ལྷོད་ལྷོད་བཞིན་ཟེར་རོགས་གནང་། ཨ་ནི་མ་ལྟད་མོ་སྙིང་རྗེ་མོ་སྙིང་རྗེ་མོ་ཡོད་ད། ཨ་ནི་ཁ་སང་ང་ཞིག་མུ་མཐུད་ནས་ངས་ལ་ས་མོ་ཁ་སང་ང་ཞིག་མུ་མཐུད་ནས་ལྟད་མོ་དེ་ཨ་ནི་དེ་ཇུ་ལ་ལིག་ལ་ས་ཨ་འདི་ནང་ཡོད་ད་འོ་མཚམས་ལོ། དེ་བཞིན་ཟིན་དང་། དེ་ལས་སེམས་འགྱུར་དང་། སྡོད། སྡོད། I see, I see, I see, baby, no, no. ག་ད། Baby, no, no. ཨོ་ཁེ། བསམ་བློ། ད། ཨ་ནི་དེ་དེ་མ་དོན་གྱི་དོན་གྱི་བྱེད་གོ། དེ་ནི་མི་ཤེས། ད་ང་ཚོ་ཉོས་ཚར་ཡིན། ནུ་ནུ་ལ་ཤིང་གཅིག་ཉོས་པ། དེ་ཤ་ཚ་བོ་ཅིག་ཨི་ཇ་ཁོ་རང་གི་དམ་ནུ་ནུ་ལ་ཅིག་ཡིན་ལ། I'm so excited when my brother comes. It's been 7 years, right? Yeah. It's 2 months, 2 months. 2 months? ནས། Almost 3 months. Yeah, almost 3 months. ཟླ་བ་3་འགྲོ་རེད་ཨི་ཇ། ཁྱེད་རང་དགའ་གི་འདུག་ཨེ། ག་ཚོད་དགའ་གི། Wow, you having brain rotted. No, you're brain rotted. བོད་སྐད་སྐད་དང་། That's brain rot. ཡ། བོད་སྐད་སྐད། You're brain rot. དྲན་གི་འདུག་ལེ། Yeah. ག་ཚོད་དྲན་གི་འདུག། 500 years. It's been almost like 3 years. ཡ་ཨ་ནི་ག་ཚོད་དྲན་གི་འདུག་ལབ་ད། A lot. I don't want to say the number because I'll stop recording me. Measurable, unmeasurable. Okay, so look, why did you get these? ཡ་ཕ་ཡོད་ནང་ཉིད་ཅོ། That's brain rot. དང་པོ་ཨ་ནི་ངས་ག་ཚོད་དྲན་གི་འདུག་ངས་ལ་ངས་ཆག་པ་ཅིག་ 1,000. Countless ལ། Countless. ང་ཆག་པ་ཅིག་ཡོད་ཉིད་ཅོ། ངས་ཆག་པ་ཅིག་ཡོད་སྤྲད་བ་ཐ་མ་ག་ལ་ད་ག་ཚོད་ག་ཚོད་དྲན་གི་འདུག་འདི་ལབ། So, kan jy deze sticker naar my iPad doen? Gaan dat. Ek gaan nie doen, jy gaan doen. Okay? יאללה. Wat 'n sticker, man. Ik denk, je moet vragen aan Kamal. Gaan jy nou sticker? Tuurlijk, moet even vragen. Son of a brain rot. ཉ་དང་ཚང་མ་ཡི་ཁ་བརྡ་རེ་བྱས་ཏེ། Welcome བོད་པ་ཁ་ཅིག་གིས་ང་ཚོ་ཡོད་ན་མེད་ན། Welcome འདི་རེད། ཁ་བརྡ། Welcome ཁ་བརྡ། ཨི་ཅ་ཡི་ན་ན་ཡི། ལག་པ་ཀུན་ཆེ་ཞིག་ལག་པ་ཡི་ལག་པ་ཡི། འདི་བྱེད་ད་ཨ་ཝུ་ཨ་ཝུ་འདི་བྱེད་ད། ཨོ། ག་ལ། ཨ་ལེ་ཨ་ལེ་ཨ་ལེ། ཡ་ཡ། པ་ལ་པ་དུ། ལོ་ལོ་ཆགས་སོང་ང་ཚོ་ཡ། ཁོང་ཚོ་ཚང་ཨ་མ་པ་ལ། ཨ་ནི་ཨ་ཅག་ཀྲ་ཡང་ཅོ་ཅོ་ནོ་ནོ་ཚང་མ་ལས་ཚ་བཞག་ད། ཅ་ལག་གུ་དེ་བཞག་ཅ་ལག་དེ་ཚོ་ལེན་འདུག་ད་ལེ། ད་ལས་ཚ་བཞག་ལྷོད་ལྷོད་ཆགས་སོང་སེམས་པ་ལྷོད་ལྷོད། Waarom zeg ik i-o, i-o? Kom maar, joh. Oké. Ja. ཁྱོད་ཚོ་ཚང་མ་ནི་ཨ་མོ་མོ་མོ། ཨ་འདི་ཉོ་ཆོག་ཡིན་ཁ་འདོ་ཧ་ཆོག་ཨ་ང་ཡི་ཐོང་མོ་སི། ང་འདི་ད་ཨ་ང་འདི་ད་ཨ་མ་ད་འདི་གོ་འདུག་ག་ཅི་ཡི་གོ་ནི་ཧ་དོ་ཧ་ཛ་རི་ཟོ་ཨ་ཅི་ཅི་ཉོ་ཚོ་ཨ། ང་ཚོ་གཞིས་ཀ་མཉམ་དུ་ལྔ་དྲུག་ཨ་ཅག་ཡོད་དེ་འདི། ཨ་ཅག་ཡོད་ད་ཁུ་དུ་ཅི་དང་པོ་ཁུ་དུ་ཅི་དང་། དེ་རེད་ནས་ཉོ་ས་རེད། ཨ་མ་ཧ་ཅི་དེ་ལ་ཡ་ནི་དེ་རེད་ཡ། དེ་བཀྲ་ཤིས་བདེ་ལེགས་ལ་ས། ཨོ་ཁེ། ཨོ་བཀྲ་ཤིས་བདེ་ལེགས་དེ་ནི་ཤི་ཉོ་ཚོ་ནི་ཚོ་ཨ་མ་ཧ་ཅི་ཨ་མ་ཧ་ཅི་ཞུ་ཅན་དེ། ཤི་ཚོ་ནི། པ་ལ་ཧ་ཅི་དེ་ལ་ཡོད། ཨི་ཅག་ཨི་ཅག་ཡ། ནོ་ནོ་དེ་སང་དོན་དུ། ནོ་ནོ་ལ་སར་པ་རའི་སི། ཨ་ད་འདི་ཉོ་ཆོག་ཡིན། དེ་ཏོག་ཏོག་རེད་དེ་ཅི་ཅི། དེ་ནི་འདི་བསྡད་ས་ཉི་ས་མི་འདུག་ཉི་ས་ཨ་འདི་མི་སྲིད་དེ་ནི་ང་ད་ཆ་ད་ད་མ་ནི་མ་རེད་ཆ་ད་མ་རེད། ཨ་མ་ཉི་ས་ཆུ་མོ་ཨ་འདི་ག་ག་འདི་ཉོ་ཡིན། འདི་ཡ་ཕན་ཡོད་ཅ་ལག་བཞག་ས། ཡ་འདི་ཅི་ཡ། ཉི་ས་ཞིག་པོ་ཁྲོམ་ཡ་པོ་དེ་ག་རེ་ཅི་ཉོ་ཡིན་ཨ། འུ་ཐོ་ར་ཡི་འདི་རི་མ་རི་ཉོ་ཡ་ཡ་མི་ཅ་མི་མི་ཅ། ལ་ཡི་ངི་ནི་ཀྲུ་ནི། ངི་ནི་ད་ཉི་ས་ངི་ནི་འདི་རེད། ཨ་ཅེ་ང་འདི་ད་ཡག་པོ་ཟེར་དོ། ད་ཉེ་ནོ་ང་ནི་ཉི་ཐོ་ཁེ་རི་ཀི་སེ་ཉེ། ཅི་རེད་ཉེ་མི་ཐོ་སེ། ཨ་མི་ཐོ་ག་ལ། ཨ་ཡ་མ་པ་ལ་དེབ་ཀློག་ར་དེ། ཨ་སུ་སུ་ཀློག་རེ་རེ་ཡོད་ད། ད་ནི་ང་རུ་མོ་བེ་ད་རི་མི་འདི། ཨ་མ་ཚིག་ཚིག་ཞུ་ཚིག་ཞུ། འདི་ག་འདི་ཚིག་འདི་ས་པ་རེད། མོ་མོ། འདི་འདི་ས་བ་འདི་འདི་རྒྱ་ནི། མོ་མོ་ང་རེ་བཟོ་ཡོད་ང་དེ་ཕ་ཡི་བཞག་ཡོད། ང་དེ་ལ་བཞག་ཡོད་མོ་མོ། མོ་མོ། མོ་མོ་ང་དེ་བཞག་ཡོད། ཨོ་ཡ་ཡ་ཨོ་ཡ། ཉ་འདི་ཉན་པ་ཨ་ནི་ཉ་འདི་ཨི་ཅག་ཡི་ཉོར་འདི་ལོ་མོ་མོ་ད་ཨ་ནི་ལ། ཨོ་པན་ཆེ་ས་སྟ་དེ་འདི་ནང་འདི་འདི་དེ། ཨོ་མོ་ལ་འདི་བསྟན་ས་རེད། ཨ་ནི། ཨ་ལེ་ཨ་ལེ། འདི་ང་ཚོ་ད་བུ་ཡིན། སུར་སྐད་ཅིག་ཚ་སྟ། First round རེད་འདི། First round ཚ་ས་ད་འདི་second round། གསུམ་པ། Round གསུམ་པ། གསུམ་པ་ཇོ་ཤོ་གསུམ་པ་རེད་ད། བེག་གསུམ་པ། འདི་བཞི་པ་རེད། ལ་ཡིན་ད་ཅི་དགོས་ར། འདི་ད་ངས་ལ་ཡིན། མ་མི། མ་ང་བ། མ་ཟ་བ་ད་བ་ཤི། འདི་ང་ཚོ་ཡ། ངག་དབང་ཀོ་ལི་གར་ཟ་བ་ཞིག་ལས་ཤག་དེ། ངག་དབང་ཀོ་ལི་གར། སི་པན་ཟ་བ་ལས་འདུག་ད། ནའིས། འདི་ཁ་ཚ་བོ་དང་ཟ་ཡ་འདི་ངས་ཐ་མ་སྟོན་དགོས་ཨ་ཁྱེད་ཚོ་ལ། ད་འདི་གོ་རྒྱལ། བདུན་པ། ད་ང་ཚོ་ཡ་ཅ་ལག་ཚང་མ་ཡ་ད་འདི་ཤི་ས་ཡིན། ཁ་བེ་ས་ཡིན་ར་ཁྱེད་ཚོ་མཐོང་ས་རེད་སུ་ཅུ་ཕ་ཤ་ད། ད་ནི་ཁ་ཆེ་ལ་གོ་ང་ཚོ་ཁ་ཚ་བོ་ཡ་བལ་ཀོ་བི་གཞིས་ཆགས་ཁ་ཅིག་གི་ཡོད་ན་མེད་ན། ཁ་ཚ་བོ་ཡ། ཨ་ནི་གོ་ས་རྒྱ་རེ་ཁ་ཆེ་ན་མེད་ནི་མང་པོ་རེད་ཚང་མ་ཡ་ཁ་ཚ་བོ་ཟ་ག་ར། འོ་དེ་གི་གོ་ས་རྒྱ་རེ་དེ་ཨ་མ་ཡི་དེ་ཤ། ཨ་མ་དེ་ཅིག་ཤོ་དེ་ཅོ་གོ་ན་གི་འདི་རེད། འདི་ཡ། འདི་དེང་སང་སྐད་གྲགས་ཚ་ཤོས་རེད་ད། བསྟན་འཛིན་ཁ་ཚ་པོ་པེ་རི་པེ་རི། པི་ལིས། འདི་འོས་ཤིང་པོ་ཨོན་ན་ང་འདི་ཕེ་ཝ་རིཊ་ཆགས། ཉི་མ་འདི་གཞན་པ་རེད་ད་ད་ན་འདི་ཕེ་ཝ་རིཊ་ཆགས་སོ། བསྟན་འཛིན་ང་ཅིག་གི་ཁ་ཚ་པོ་དཔེ་ཞིམ་པོ་འདུག་ད། ཁྱེད་ཚོ་གང་ཨོ་ཌར་བྱས་ན་དེ་ཁ་པར་དང་ཚང་མ་དེ་འདུག་ཅི་ཅོ་ག་ཅི་ཅོ་ཤོག་སྟོན་ད། ཁ་ཕེ་ད། ཁ་ཕེ་ཁ་ཕེ་ཁ་ཕེ་ད། རེ་ཤན་ནང་རེ་ཤན་ནང་། འདི་ཨེམ་ལི་ཡ། གཅིག་གཅིག་འདི་གཅིག་འདི་ནས་གཅིག་འདི། འདི་ཞིམ། ཐ་མ་ཐ་མ་འདི་རེད་ཇོ་ལ། དེ་ཁ་ཚ་ཨུ། ངེད་རང་ཅི། དེ་ལས་ག་ཅི། དེ་ཞིམ་དེ་དྲི་མ་དེ། ཅ་ལག་ཚང་མ་ཡ་ཡ་ཤ་མ་ཤ་ཆུ་བ་འཛུལ་བཞག་ས་བྱིན་རླབས་བཞག་ས་ངན་པ་བཞག་ཚང་མ་བྱེད་ས་ཡིན་མཉམ་དུ་ཁ་ཚ་བོ་དང་སི་པན་གང་ཟག་བགོ་བཤའ་རྒྱག་ས་ཡིན་འདུག་ཚང་མ་སྟོང་པར་དེ་ཨེ་འདི་མང་པོ་འདུག་གཅིག་གཉིས་གསུམ་བཞི་ལྔ་འདི་ཕ་ཡོད་ལ་འདིར་ཨ་ནི་ཚང་མ་ཚར་སོང་། ཚང་མ་ལོ་ཉེ་བོ་བྱས་ནས་ཟིན་ཡིན་རྒྱུ་ར། དེ་བར་དུ་ཚང་མ་ལོ་བཀྲ་ཤིས་བདེ་ལེགས། འདི་སྔོན་ནས་མི་ཉིས་སྟོང་ནང་ལོགས་ལ་ངེད་ཀྱི་སར་པ་རའི་སི་དེ་མི་འཛོམས་ཚོའི་སུ་ལ་ཡིན་པ་ལབ་མེད་ར། ཨ་ནི་ད་ལྟ་དེ་བི་ཌི་ཡོ་ནང་ལ་ཡོད་རེད། ཁྱེད་ཚོས་འདི་སྔོན་ལྟ་བྱས་འདི་ཆུ་ལ་འདི་འདུག་བཏང་ན་ཚང་མ་ཧ་གོ་ར། ཨ་ནི་འདི་བར་དུ་མཚམས་བཞག་ཡིན་འདུག་ཚང་མ་ལོ་ཚེ་རིང་། ནི་བོད་རྒྱལ་ལོ། ཕ་བྲོས་མི་འདུག་ཁ་ལོ་དེ་དེ་བཀག་ཤོག་དེ།